དཔལ་ལྡན་སློབ་སྤྱི་མཆོག་རྒན་ལགས་རྣམ་པ། ཕ་མ་རྣམ་པ། དེ་བཞིན་སློབ་ཕྲུག་ཡོངས་ལ་ཐོག་མར་གུས་པས་ལག་གཉིས་ཐལ་མོར་སྦྱར་ཏེ་འཚམས་འདྲི་སྔ་དྲོ་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་གུས་པས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཇི་ལྟར་བྱེད་དགོས་པའི་སྐོར་གང་ནུས་ཞུ་རྒྱུ་ཡིན། ང་ཚོ་བོད་ཆོལ་ཁ་གསུམ་གྱི་རྒྱལ་ཁབ་ཆེན་པོ་དེ་རྒྱ་དམར་གྱིས་བཙན་བཟུང་བྱས་པའི་རྐྱེན་གྱིས། བོད་ཀྱི་རིག་གནས་སྤྱི་ལ་གནོད་སྐྱོན་ཆེན་པོ་བྱུང་ཡོད། དེ་ཡང་རྒྱ་དམར་གཞུང་གི་དམིགས་ཡུལ་གཙོ་བོ་ནི། བོད་ཀྱི་སྐད་ཡིག་དེ་ཉམས་རྒུད་དང་རྩ་མེད་གཏོང་རྒྱུ་དེ་ཡིན། གལ་སྲིད་བོད་རྒྱལ་ཁབ་ཀྱི་སྐད་ཡིག་དང་ཆོས། རིག་གཞུང་ཉམས་པ་ཡིན་ན། ང་ཚོ་བོད་མི་རིགས་ལ་འགྱུར་བ་ཆེན་པོ་ཞིག་འགྲོ་བ་དང་། རང་མི་རིགས་ཀྱི་ཕ་སྐད་དང་མི་རབས་ནས་མི་རབས་ཀྱི་འབྲེལ་བ་དེ་ཡང་མེད་པ་ཆགས་པ་མ་ཟད། བོད་མི་རིགས་རྩ་མེད་དུ་འགྲོ་རྒྱུ་ཡིན་པ་དེ་ཏན་ཏན་རེད། སྐད་ཡིག་ནི་མི་རིགས་ཤིག་གི་བླ་སྲོག་ཡིན་པ་དང་། སྐད་ཡིག་བརླག་དུས་མི་རིགས་དེ་ཡང་མིང་ཙམ་དུ་གྱུར་པ་ཡིན། ང་ཚོའི་མེས་པོ་རྣམས་སོ་སོའི་ལུང་པ་མུ་གེ་བྱུང་བ་དང་། ཡང་ན་ཁྲིམས་འགལ་བྱས་ནས་བྲོས་བྱོལ་ལ་ཡོང་བ་ཞིག་གཏན་ནས་མ་རེད། རྒྱ་དམར་གྱི་བཙན་གནོན་འོག་ང་ཚོའི་བོད་མི་རིགས་ཀྱི་ཐོབ་ཐང་དང་སོ་སོའི་མི་རིགས་ཀྱི་ཆོས་དང་རིག་གཞུང་བཅས་ལ་སྲུང་སྐྱོབ་བྱེད་རྒྱུའི་དོན་དུ། ཁོང་རྣམ་པ་བཙན་བྱོལ་ལ་ཡོང་དགོས་བྱུང་ཡོད། དེར་བརྟེན། ང་ཚོ་བཙན་བྱོལ་བ་བོད་མི་གཞོན་སྐྱེས་ཕོ་མོ་རྣམས་ནས་སོ་སོའི་འཕྲལ་སེལ་ལྟོ་གོས་ཁོ་ན་མ་ཡིན་པར། རང་མི་རིགས་ཀྱི་ཆོས་དང་སྐད་ཡིག་རིག་གཞུང་། ཁོར་ཡུག་བཅས་པར་སྲུང་སྐྱོབ་བྱེད་དགོས་པ་ནི་ལས་འགན་གཙོ་བོ་ཞིག་ཡིན་པ་སེམས་ནང་དྲན་བཞིན་ལག་བསྟར་བྱེད་དགོས། ང་ཚོ་བོད་མི་རྣམས་ཀྱིས་རང་སྐད་གཙང་མ་མི་ཤེས་བཞིན་དུ། གཞན་སྐད་རྒྱག་པ་ལ་དང་དོད་ཆེན་པོ་བྱེད་པ་ནི་ངོ་ཚ་བསམ་ནས། རང་གི་སྐད་ཡིག་ལ་དོ་སྣང་ལྷག་ཏུ་བྱེད་དགོས་པ་ནི་ཧ་ཅང་གལ་ཆེན་པོ་ཞིག་ཆགས་ཡོད། བོད་མི་ཞིག་ལ་ཚང་དགོས་པའི་ཁྱད་ཆོས་གཙོ་བོ་ནི་སྐད་ཡིག་ཡིན། མཐའ་དོན་ཞུ་རྒྱུར། ༸གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། གཞིས་བྱེས་གཉིས་པོ་ལྷན་འཛོམས་ཀྱི་ཉི་མ་མྱུར་དུ་ཤར་བའི་བཀྲ་ཤིས་སྨོན་འདུན་ཞུ། ཐུགས་རྗེ་ཆེ།